འོ་ཨ་ནི་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ནས་ཁ་ལོ་ད་དེ་འདྲས་ཀྱི་ད་ལྟའི་ཆ་ལ་བས་ར་ཤི་ཡ་དང་ནི་ཡུཀ་རེན་གྱི་དཀའ་ངལ་དེ་གང་འདྲ་ཅིག་ལ་འགྲོ་ཡ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་36པ་དེ་ཅིག་གསན་ན་བསམ་སོང་། རེད་བ། ཨ་ནི་དེ་མཉམ་དུ་ད་དེ་རིང་ད་ལྟ་ག་རེ་ཟེར་ར་ཤི་ཡ་དང་ཡུཀ་རེན་དེ་གཅིག་པུ་མ་ཡིན་པ་ཡང་དེ་དང་ཏོག་ཙམ་ལོགས་ཀ་གི་དེ་འདྲ་ཡང་གནས་ཚུལ་གལ་ཆེ་བོ་ཡིན་ན་ར་ཨ་ནི་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་ཞིག་སྒང་ལ་ཡང་སྐད་ཆ་བཤད་ན་བསམ་སོང་། ད་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གི་དེ་གི་མངའ་ཁུལ་ཡིན་ན་དེའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ནི་རྒྱལ་ཁབ་སོ་ལོ་མོན་ལབ་མཁན་ཞིག་ཡོད་རེད། ད་སོ་ལོ་མོན་ནི་ད་ང་ཚོ་གླིང་ཕྲན་ལབ་ཞིག་ཡོད་རེད། ད་ཡའི་རྒྱལ་ཁབ་རེད་ན་དེ་ཁོ་མཚོ་ནང་ལ་ཡོད་སོང་ཨ་ནི་ད་གླིང་ཕྲན་ལ་ཆགས་ཀྱི་རེད། སོ་ལོ་མོན་ཨའི་ལན་ལབ་མཁན་དེ་ནང་ལ་དེ་འདྲ་གི་རྒྱ་ནག་གི་དེ་འདྲ་མཚོ་དམག་སླེབས་ཡ་ཡིན་ན་རེད། དེ་འདྲ་རྒྱ་ནག་གི་མཚོ་དམག་བཞག་ཆོག་ཡི་དེ་འདྲའི་ཁྲིམས་བཟོས་ནས་དེ་འདྲ་གི་རྙོག་དྲ་ཅིག་ད་ལྟའི་ཆ་ལ་འགྲོ་གི་ཡོད་རེད། ཨ་ནི་དེ་ཏོག་ཙམ་ད་ཨོ་སི་ཀྲུ་ལི་ཡ་དང་ཨ་རི་དེ་ཚོ་སྒང་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་རེད། ག་ཚོད་དེ་སྔའི་གནས་ཚུལ་ཡིན་པ་ཡིན་ན། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་གཉིས་པ་འདྲ་བོ་དེ་ད་གང་ལྟར་ཡུཀ་རེན་དང་ར་ཤི་ཡའི་གནད་དོན་དང་མ་འདྲ་བ་ཨ་ནི་ད་ཡང་གནད་དོན་གལ་ཆེ་བོ་དེའི་སྐོར་ལ་ཅིག་དེ་རིང་བཤད་ན་བསམ་སོང་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ད་ག་རེ་ཟེར་ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དཀའ་ངལ་དེ་ལ་ཨ་ནི་ད་ང་ཚོ་བོད་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་ད་ཨ་ནི་ད་གསུམ་ཞིག་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་གནད་དོན་དང་པོ་དེ་ད་ད་ལྟའི་ཆ་ལ་བོད་འགྱུར་བ་ཡིན་ན་ར་ཨ་ནི་དེ་གནས་ཚུལ་གསར་བ་ག་རེ་ཡོད་ལབ་མཁན་དེ་ཨ་ནི་གནད་དོན་དང་པོ་དེ་བྱས་རེད་བ། ཨ་ནི་གནད་དོན་གཉིས་པ་དེ་ག་རེ་ཟེར་ན་ཏོག་ཙམ་གལ་ཆེ་བོ་བྱས་འདི་ག་རེ་ཟེར་ན་ད་གང་ལྟར་ར་ཤི་ཡས་ཁ་སང་སྤྱི་ཟླ་2པའི་ཚེས་24ནས་ཨ་ནི་ད་ལྟ་བར་དུ་དམག་བརྒྱབ་རེད་བ། ཨ་ནི་དེའི་ནང་ལ་དེ་འདྲ་ར་ཤི་ཡ་མཉམ་དུ་ད་དཔུང་རོགས་བྱེད་མཁན་ཡིན་ན་ར་ཨ་ནི་དེ་འདྲ་ར་ཤི་ཡ་ལ་རོགས་པ་བྱེད་མཁན་གྱི་དེ་འདྲ་དམག་མི་ཞེད་སྣང་ཚོ་ཨ་ནི་ཆེ་ཆེན་ཕའི་ཊར་ལབ་དགོས་རེད། གཉིས་ཀ་ནས་ཆེ་ཆེན་ལབ་མཁན་ས་ཁུལ་དེ་ནང་ནས་དམག་མི་ཞེད་སྣང་ཚོ་དེ་སླེབས་ཀྱི་རེད། ཁ་ཆེ་དེ་རེད་བ། འོ་དེའི་སྒང་ལ་དེ་རིང་ཏོག་ཙམ་ཅིག་བཤད་ན་བསམ་སོང་། ག་རེ་ལབ་ན་ད་དེ་ཏོག་ཙམ་མི་མང་པོ་ཞིག་དྲི་བ་ཞེ་པོ་སླེབས་བསྡད་འདུག་ཨ་ནི་དམིགས་བསལ་གྱི་ཁོང་ཚོ་གི་དེ་འདྲ་ཞེ་པོ་འཛིང་ཡ་ད་ནི་ཁོང་ཚོ་ཞེ་པོ་ཞེད་སྣང་ཚ་བོ་ཡོད་རྒྱུ་གི་དེ་འདྲའི་གསར་འགྱུར་ཡིན་ན་དེ་འདྲ་མང་པོ་ཞིག་ད་ཐོན་བསྡད་འདུག་བ། དམིགས་བསལ་གྱི་རྒྱ་ནག་གི་གསར་འགྱུར་ཆེ་ཁག་ཚོ་ནང་ལ། འོ་དེ་འདྲ་སོང་ཨ་ནི་དེ་རིང་དེའི་སྐོར་ལ་ཡང་ཏོག་ཙམ་ཅིག་བཤད་ན་བསམ་སོང་རེད་བ། དེ་བྱས་ཨ་ནི་ད་གསུམ་པ་དེ་ག་རེ་བྱས་འདུག་ལབ་ན་ཨ་ནི་ད་ད་ལྟ་མདང་དགོང་དུ་བ་རང་དེ་འདྲ་གི་ད་ཚེས་ག་རེ་ཟེར་ང་ཚོ་གི་དེ་ཕལ་ཆེར་28དགུ་ཅིག་ལ་ཡིན་བསམ་སོང་རེད་བ། དེ་ང་ད་ལྟ་དེ་གི་སྤྱི་ཟླ་3པའི་གི་ད་ལྟ་ར་ཤི་ཡ་ད་ལྟ་དེ་གི་ཕྱི་སྲིད་བློན་ཆེན་དེ་ཕར་རྒྱ་ནག་ལ་འགྲོ་ཡོད་རེད། ཨ་ནི་རྒྱ་ནག་ལ་འགྲོ་བྱས་དེར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཐུག་བྱས་ཨ་ནི་ཁོ་གཉིས་སྐད་ཆ་ཞིག་བཤད་ཆགས་ཀྱི་ཡོད་རེད། ཨ་ནི་ད་ལན་གྱི་ཐུག་ཡས་དེ་ཨ་ནི་ཁ་སང་དམག་ཤོར་རྗེས་ཨ་ནི་ཤོར་བ་ནི་ད་ལྟ་བར་དུ་གང་ལྟར་དེ་འདྲའི་ཁ་རོ་ད་མི་གནད་ཡོད་ཀྱི་མི་སྣ་གལ་ཆེ་བོ་ཐུག་ཡས་དེ་ད་ལན་དང་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གནད་དོན་གསུམ་པ་དེའི་སྐོར་ལ་ཆགས་ཡོད། ཨ་ནི་ཁོ་གཉིས་ཐུག་རྗེས་གལ་ཆེ་བའི་གྲོས་མོལ་ག་རེ་བྱས་རེད། གནད་འགག་གི་སྐད་ཆ་ཅན་གནད་འགག་ཅན་གྱི་སྐད་ཆ་ག་རེ་བཤད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་གནད་དོན་གསུམ་པ་དེ་ཆགས་ཡོད་རེད་བ། དེ་བྱས་ཨ་ནི་ད་གནད་དོན་བཞི་པ་འདྲ་བོ་དེ་ཨ་ནི་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་གནས་ཚུལ་དེ་དང་མ་འདྲ་བའི་ཡང་ཏོག་ཙམ་ཆབ་སྲིད་འཕོ་འགྱུར་ཡིན་ན་རེད། དེ་འདྲ་གི་གལ་གནད་ཆེ་བོ་ཨ་ནི་དེ་སོ་ལོ་མོན་གླིང་ཕྲན་ནང་ལ་ཨ་ནི་དེར་རྒྱ་ནག་གི་དམག་སྒར་སླེབས་ཡས་རེད་སླེབས་ཡས་མིན་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ཕར་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ར་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་ཕར་ལྟ་བ་འགྲོ་བ་ཡིན་ན་ད་སྤྱིར་བཏང་མདང་དགོང་ངས་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ཨ་ནི་ཁོ་ཚོ་གྲོས་མོལ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིའུབ་དང་ཨ་ནི་ཡུཀ་རེན་གྱི་ནུབ་ཕྱོགས་ལ་ནུབ་བྱང་ཕྱོགས་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་ད་ལྟ་ག་རེ་ཟེར་ང་ཚོ་ཡི་ཆའི་ནའི་ལབ་མཁན་དེ་ནས་ཚུར་དེ་འདྲ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཡིན་ན་ར་དེ་འདྲ་གི་སྐད་ཆ་ཅིག་བཤད་རེད་བ། ད་དེ་དམག་རྒྱག་ཡ་དེ་ཉུང་རུ་བཏང་ཡིན་ན་དེ་འདྲ་གཏོར་སྐྱོན་བཏང་ཡ་དེ་རེད་བ། དེ་སྐད་ཆ་དེ་བཤད་རེད་བ། ད་མདང་དགོང་ད་ལྟ་ཨ་རི་དང་ཡུཀ་རེན་དེ་ཚོ་ཚང་མ་གི་ད་ལྟ་ར་ཤི་ཡ་ཤི་ལ་ཡིད་ཆེས་ཡ་ལ་མ་ཡོང་དེ་ཁ་ལོ་ད་དེ་ངའི་གནས་ཚུལ་གི་ཕྱིར་འཐེན་བྱེད་ཀྱི་ཡོད་དང་མེད་ལབ་མཁན་དེ་ཁོ་ཚོ་ཡིད་ཆེས་ཀྱི་ཡོད་མ་ལ་ཡིན་པ། ཨ་ནི་དམིགས་བསལ་གྱི་དེ་ར་ཤི་ཡ་ཁོ་རང་ཚོ་ཐབས་ཤེས་ཤིག་བཏང་ཡ་ཆེད་དུ་ཨ་ནི་དེ་བྱས་ལ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁ་སང་ར་ཤི་ཡའི་ངོས་ནས་དེ་འདྲའི་ཞི་བའི་གྲོས་མོལ་ནང་ལ་དེའི་སྐད་ཆ་དེ་བཤད་པ་ཡིན་ན་གང་ལྟར་ད་མདང་དགོང་དང་མགོ་ནས་གཏོར་སྐྱོན་བཏང་ཡ་དེར་ཆགས་ཀྱི་ཡོད་རེད། ད་ཡུཀ་རེན་གྱི་རྒྱལ་ས་ཀིའུབ་ནང་ལ་ཡིན་ན་རེད། ཨ་ནི་མ་རི་ཡུ་པོལ་དེ་ཚོ་ནང་ལ་གང་ལྟར་མགོ་ནས་དེ་འདྲའི་གཏོར་སྐྱོན་བཏང་ཡིན་ན་ར་ཨ་ནི་དེ་འདྲའི་གི་ད་མི་མང་དཀྱུས་མ་བསྡད་ས་གི་དེ་འདྲའི་གི་ད་ཁང་པ་ཡིན་ན་ར་ཨ་ནི་དེ་འདྲའི་གི་ཐོག་བརྩེགས་ཁང་ཆེན་ལ་དེ་འདྲའི་གཡུག་གི་དེ་མུ་མཐུད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ཕར་དེ་འདྲའི་དམག་མི་ཕྱིར་འཐེན་བྱེད་ཀྱི་གྲོས་མོལ་བྱུང་ཡ་ཡིན་ན་དེ་འདྲའི་གི་རྣམ་འགྱུར་ཡག་ག་བསྟན་ན་ད་དུང་ཕར་འཛིང་བསྡད་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ག་རེ་ཟེར་ཨ་ནི་ང་ཚོ་གི་ཡུཀ་རེན་གྱི་དམག་ག་རེ་ཟེར་ར་ཤི་ཡའི་དམག་མི་ཨ་ནི་ཡུཀ་རེན་རྒྱལ་ས་ཀིའུབ་ནས་ཕར་ད་དེ་ཕྱིར་འཐེན་བྱེད་རྣམ་འགྱུར་བྱེད་ཀྱིན་ལ་རོ། ཁོ་ཚོས་དེ་རྣམ་འགྱུར་བསྟན་ཡ་རེད་བ། ད་མདང་དགོང་དུ་ད་དེ་གི་ཡུཀ་རེན་གྱི་ངོས་ནས་ག་ལབ་རེད་ཟེར་ན་དེ་འདྲ་ར་ཤི་ཡའི་དམག་མི་གཅིག་གཉིས་འདྲ་བོ་ན་ཁ་ཤས་དེར་ཕར་ལོག་འགྲོ་བ་དེར་མཐོང་གི་འདུག་ལབ་རེད། ཤ་མ་དེ་འདྲའི་ཤུགས་ཆེ་བོ་དེ་འགྲོ་ཡ་ད་གས་མཐོང་གི་མི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཁ་སང་གྲོས་མོལ་ནང་ལ་གང་ལྟར་དེ་རིང་དམག་མི་ཕྱིར་འཐེན་བྱས་ད་ཨ་ནི་དམག་རྒྱག་ཡ་ཏོག་ཙམ་ཉུང་རུ་བཏང་ང་ལབ་མཁན་དེ་ད་ལྟ་ད་རུང་གས་ཕར་ཁ་ནས་བཤད་པ་ཙམ་ཞིག་མ་གཏོགས་དངོས་གནས་ཚུལ་ད་ལྟ་གས་ཞིག་ད་རུང་མཐོང་གི་མི་འདུག་རེད་བ། ད་སྤྱིར་བཏང་དེ་བཤད་ནས་ད་ལྟ་ཉི་མ་གཉིས་གཅིག་གཉིས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་དམིགས་བསལ་གྱི་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་དམག་རྒྱག་གི་ཐབས་ཇུས་ཡིན་ན་ར་ཨ་ནི་དེ་གི་དོ་སྣང་ཤུགས་ཆེ་ཆེ་བྱེད་ས་དེ་ད་ང་ཚོ་འགྱུར་བ་བཏང་ལབ་རེད་བ། ད་ང་ཚོ་ཐབས་ཇུས་གཉིས་པ་དེ་ཨ་ནི་ཤར་ཡུཀ་རེན་ནང་ལ་དོ་སྣང་ཤུགས་ཆེ་བོ་བྱེད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་མདང་དགོང་དུ་ཨ་ནི་ད་དེ་ཤར་ཡུཀ་རེན་ནང་ལ་ཧང་སང་ཞེ་དྲག་ཚ་བོ་ཆེ་བོ་འཛིང་བསྡད་ཅིག་ད་ལྟ་ཆགས་བསྡད་འདུག་རེད་བ། ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་པཱས་ལབ་མཁན་དེ་ནང་ལ་དེའི་ནང་ལ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་ར་ཤི་ཡའི་སྐད་རྒྱག་མཁན་དེ་ཡོད་རེད་བ། ཏོག་ཙམ་ར་ཤི་ཡའི་མི་རིགས་ཡིན་རྒྱུ། ཨ་ནི་ཁ་སང་ཉི་མ་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དང་པོ་ཁོང་ཚོ་བཅིངས་འགྲོལ་བཏང་ཞིག་དམག་རྒྱག་ཡིན་ལབ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དཔེ་ཤུགས་ཆེ་བོ་འཛིང་བསྡད་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་ང་ཚོ་གནད་འགག་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་གང་ལྟར་ད་དམག་བརྒྱབ་སྟེ་དེ་རིང་བར་དུ་ད་ཉི་མ་36་ཙམ་ཅིག་འགྲོ་བསྡད་ཡོད་རེད་བ། ད་ཟླ་བ་གཅིག་དང་ཉི་མ་6་ཙམ་འགྲོ་གི་ཡོད་རེད་བ། ཨ་ནི་དེའི་ནང་ལ་ད་ར་ཤི་ཡའི་ངོས་ལ་ཐོབ་ཡས་འདྲ་བོ་དང་ཨ་ནི་ར་ཤི་ཡའི་ཞེ་པོ་རྒྱལ་ཁ་དེར་འབུར་དུ་ལེན་དེར་ཁེ་ཁུ་བྱུང་ཡས་མ་རེད། ད་དོ་ཐོབ་ཡོད་མ་རེད་བ། ད་དེ་ག་རེ་ལབ་ཀྱི་རེད་ཟེར་ན། ད་ལྟའི་ཆ་ལ་ཨ་རི་དང་ཨ་ནི་ད་ལྟ་དབྱིན་ཇི་གི་དེ་འདྲའི་གསང་བའི་ལས་ཁུངས་གལ་ཆེ་བོ་ཁོང་ཚོ་གི་ཆེ་བོ་ཁ་ཤས་སྙན་ཐོ་ག་རེ་བཏོན་གྱི་རེད་ཟེར་ན། ད་ཟླ་བ་གཅིག་ནང་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ཕར་ག་ཚོད་དམག་མི་ཤི་གི་ཡོད་དང་ཨ་ནི་དམག་དེ་ག་ཚོད་ལེགས་གྲུབ་ཡོང་གི་མེད་དང་ཨ་ནི་དམག་དེ་ག་ཚོད་ཚགས་ཚུད་རྒྱག་ཐུབ་ཡོད་མིན་སྒང་ལ་ཨ་ནི་ར་ཤི་ཡའི་དམག་དཔོན་ངོས་ནས་དམག་དཔོན་ཡིན་ན་ར་ཨ་ནི་དེ་འདྲ་གི་ད་མི་གལ་ཆེ་བོ་དེ་ཚོ་གིས་ད་པུ་ཏིན་ལ་གསལ་བོ་གསལ་རྐྱང་ལབ་ཐུབ་ཀྱི་ཡོད་མ་རེད་ལབ། ད་རྡོག་རྡོག་བཤད་པ་ན་པུ་ཏིན་ཁོང་ཚོ་གིས་མགོ་སྐོར་བཏང་རྒྱུ་རེད་ཟེར་ལབ། ད་དབྱིན་ཇི་སྐད་ནས་མ་སོང་ན་མིས་ཨིན་ཕོམ་ཨ་ནི་མིས་ལེཌ། ཕར་དངོས་གནས་ཚུལ་ག་རེ་འགྲོ་གི་ཡོད་པ་དེ་ཤེས་ནུས་ཀྱི་ཡོད་མ་རེད། ད་ཤེས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་དུས་ཡིན་ན་ར་ཤི་ཡ་ཐོབ་ཀྱི་ཡོད་རྒྱུ་འདྲ་བོ་དང་ཨ་ནི་ར་ཤི་ཡ་ཞེ་པོ་བྱེད་ཀྱི་ཡོད་དེ་འདྲ་འདྲ་བོ་ཅིག་བཤད་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་འདི་ཆགས་རེད་ལབ། ད་ལྟ་དེ་གི་ད་ཕར་ས་གནས་ས་ཐོག་ལ་དངོས་གནས་ཚུལ་གྱི་ག་རེ་དམག་ག་འདྲ་རྒྱག་གི་ཡོད་མེད་དང་ཨ་ནི་ག་ཚོད་ཤི་འགྲོ་གི་ཡོད་མེད་དང་ཨ་ནི་ག་ཚོད་དཀའ་ངལ་འཕྲད་དེ་ཏག་ཏག་ཅིག་ལབ་མ་ཐུབ་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་རེད་ཟེར་ད་ཅིག་ལབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་དབྱིན་ཇི་གི་དེ་འདྲའི་གསང་བའི་ལས་ཁུངས་ངོས་ནས་ཁོང་ཚོ་གི་སྙན་ཐོ་ག་རེ་ཞིག་བཏོན་ལབ་ན། ཨ་ནི་ད་ལྟ་འདི་ག་རེ་ཟེར། ད་ཕར་ར་ཤི་ཡའི་དམག་མི་མང་པོ་ཞིག་ཚུར་ཡུཀ་རེན་ལ་འཛིང་ག་སླེབས་རེད་བ། ཨ་ནི་དེའི་ནང་ནས་ད་ར་ཤི་ཡའི་ནང་ནས་དམག་མི་མང་པོ་ཞིག་རྦད་དེ་འུ་ཐུག་བྱས་རྦད་དེ་དམག་རྒྱག་ག་བསྡད་པ་མེད། ཨ་ནི་གང་ལྟར་དེ་འདྲའི་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཕར་ད་དམག་དཔོན་དང་དེ་ཚོ་གིས་བཀའ་ག་རེ་བཏང་རྒྱུ་དེ་ཁོང་ཚོས་ཁས་མ་ལེན་ཡ། ཨ་ནི་དེ་མཉམ་དུ་ག་ལོར་དེ་མཐའ་མ་འུ་ཐུག་བྱས་ཨ་ནི་ར་ཤི་ཡ་ཁོ་རང་དེ་འདྲའི་གནམ་གྲུ་དེ་འདྲ་གཏོར་ཡས་ཀྱི་དེ་འདྲའི་གནད་འགག་དེ་འདྲ་བྱུང་ཤག་ཟེར་ད་ལྟའི་ཆ་ལ་དབྱིན་ཇི་གི་དེ་འདྲའི་གསང་བའི་ལས་ཁུངས་དེ་འདྲ་བསྟན་གྱི་རེད་བ། ད་ཡིན་ན་ངས་གནས་ཚུལ་དེ་ཚོ་ད་ག་ཚོད་ཀྱི་བདེན་པ་ཡིན་དང་ག་ཚོད་ཀྱི་ཕར་ཏག་ཏག་ཞིག་འགྲོ་གི་ཡོད་མེད་དེ་ང་ཚོ་ད་ལྟ་ཡས་ཆགས་ཀྱི་རེད་བ། དེ་གང་ལྟར་དེ་འདྲ་གི་ད་དེ་དཀའ་ངལ་ཅིག་འཕྲད་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ར་ད་ཨ་ནི་ད་དེའི་སྐོར་ལ་ཆགས་ཀྱི་ཡོད་རེད། ད་གང་ལྟར་ད་ལྟའི་ཆ་ལ་ཕར་འགྱུར་བ་ཡིན་ན་ར་གནས་སྟངས་ག་རེ་ཆགས་ཀྱི་འདུག་ལབ་མཁན་དེ་དེ་འདྲ་ཅིག་རེད་རེད་བ། དེ་བྱས་ན་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་ཏོག་ཙམ་གང་ལྟར་མི་མང་པོ་གིས་ཏོག་ཙམ་ཧ་གོ་ཡ་བདེ་བ་ཡོད་རྒྱུ་དང་ཨ་ནི་ཏོག་ཙམ་དོགས་པ་ཡོད་རྒྱུ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་རེད་བ། རེད་བ། ཨ་ནི་གང་ལྟར་དེ་སྐབས་སུ་ར་ཤི་ཡའི་དམག་མི་ངོས་ནས་ཏོག་ཙམ་ཡུཀ་རེན་ལ་དམག་རྒྱག་ཡ་འདི་གནས་སྟངས་སླེབས་སྐབས་སུ་ཨ་ནི་ད་ལྟ་ར་ཤི་ཡའི་མངའ་ཁོངས་ཡིན་རྒྱུ་ཨ་ནི་དེ་འདྲ་གི་ས་ཁུལ་ཆེ་ཆེན་ལབ་མཁན་དེ་ནི་དེ་རེད། མི་ཞེད་སྣང་ཚ་པོ་དེ་ཚོ་ད་འཛིང་ག་བཏང་ཡ་རེད་ལ་རེད་བ། ད་ལྟ་དེ་གི་ཡུཀ་རེན་ས་ཁུལ་ནང་ལ་རེད་བ། ད་ཆེ་ཆེན་ལབ་མཁན་དེ་ག་རེ་ལབ་ན་དེ་ནང་ལ་བསྡད་མཁན་གྱི་མི་དང་ཨ་ནི་དེ་ཨ་རག་རིང་པོ་ཞེད་སྣང་ཚ་པོ་འདུག་བ། ཁོང་ཚོ་ག་རེ་རེད་ཟེར་ན་རྦད་དཔེ་ཞེད་སྣང་ཚ་པོ་ཡོད་རྒྱུ་རྦད་དེ་མི་བསད་གཏུབ་པ་ལ་ཨ་ནི་རྦད་འཛེམ་འཛེམ་སྤུ་ཙམ་མེད་རྒྱུ་དེ་འདྲ་རེད་ལབ། ད་དེ་དམག་མི་དེ་ཚོ་རེད་བ། ད་སྤྱིར་བཏང་ང་ཚོ་ལོ་རྒྱུས་སྒང་ཐུང་ཐུང་ཅིག་བཤད་པ་ཡིན་ན་ཨ་ནི་ཆེ་ཆེན་ལབ་མཁན་དེ་ད་དང་པོ་ཆེ་ཆེན་ལབ་མཁན་དེ་ས་ཁུལ་དེ་ག་པར་ཡོད་རེད་ཟེར་བ། ད་ཆེ་ཆེན་ལབ་མཁན་དེ་ག་པར་ཡོད་ལབ་ན་ཨ་ནི་ད་ལྟ་ང་ཚོ་གི་ར་ཤི་ཡ་དང་འགྲམ་ལ་ཡོད་རྒྱུ་གི་ཇོར་ཇི་ཡ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། ཨ་ནི་དེ་གི་འགྲམ་ལ་ཡོད་ར། ཨ་ནི་དེ་འགྲམ་ད་ག་རང་ད་དེ་གི་ག་རེ་ཟ་མཚོ་ཅིག་ཡོད་རེད། ཀ་སི་པན་སི་ལབ་མཁན། འོ་དེ་དང་ཏོག་ཙམ་ཁོ་རང་ཉེ་བོ་ཆགས་ཀྱི་རེད། ཆེ་ཆེན་ལབ་མཁན་དེ་རེད་བ། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟ་ཆེ་ཆེན་ཁོ་རང་གི་ས་ཁུལ་ལ་ལྟ་ན་ད་དེ་ཡིན་བསམ་སོང་ག་རེ་ཟ། ཁ་ཀ་སི་འདྲ་ལབ་ཀྱི་ཀ་ཀ་སི་དེ་འདྲ་གི་ད་རི་ཇན་ཅིག་ནང་ལ་ཁོ་རང་ཡར་ཞུ་བ། ཨ་ནི་སྤྱིར་བཏང་ནུས་ལོ་རྒྱུས་སྒང་ལྟ་ན་ཆེ་ཆེན་ལབ་མཁན་དེ་1991གི་སྔོན་ལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རྒྱུ་ཅིག་ཕལ་ཆེར་ཡིན་ས་རེད་བ། ཨ་ནི་དེའི་རྗེས་ལ་1991གི་རྗེས་ལ་ཆེ་ཆེན་ལབ་དེ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་རེད་བ། ཨ་ནི་འཐོར་ཚར་རྗེས་ལ་ཨ་ནི་ཆེ་ཆེན་ལབ་མཁན་དེ་རང་བཙན་རྒྱལ་ཁབ་ཐོབ་ཡ་ཡིན་ན་རེད། ཨ་ནི་མཐའ་མ་དེ་ལ་ཆེ་ཆེན་ཁོ་རང་ནང་ལ་ཡང་དེ་འདྲ་གི་ད་ཡང་ལོགས་ཀ་གཉིས་ཆགས་ཤག་ཆེ་ཆེན་རི་པབ་ལིག་ལབ་མཁན་དང་ཡང་དེ་འདྲའི་ས་ཁུལ་གཞན་མ་ཅིག་དེ་འདྲ་ལོགས་ཀ་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེའི་སྐབས་སུ་རང་ནས་ཡིན་ན་རེད། ད་དེ་འདྲའི་ར་ཤི་ཡའི་མཉམ་དུ་ར་ཤི་ཡ་དང་ཆེ་ཆེན་གཉིས་བར་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་བྱེད་ས་རེད་བ། ད་ར་ཤི་ཡའི་ངོས་ནས་ཆེ་ཆེན་གྱི་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་དང་དེ་ཚོ་ལ་ཞེ་པོ་དོ་སྣང་བྱེད་རེད་བ། ད་ཨ་ནི་ཕར་ཐེ་ཇུས་ཞེ་པོ་བྱེད་ཅིག་ཡོང་གི་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཆེ་ཆེན་ལབ་མཁན་དང་ར་ཤི་ཡ་གཉིས་བར་ལ་དམག་ཁོ་རང་ཐེངས་མ་གཉིས་བརྒྱབ་རེད། ཆེ་ཆེན་ཝར་ཝན་དང་ཆེ་ཆེན་ཝར་ཊུ་ལབ་མཁན་དེ་ཆེ་ཆེན་དང་ར་ཤི་ཡ་གཉིས་བར་ལ་དམག་ཐེངས་མ་གཉིས་བརྒྱབ་ནས་སླེབས་རེད་བ། ཨ་ནི་མཐའ་མ་དེ་ལ་གང་ལྟར་དམག་གཉིས་པ་དེ་1999ནས་ཨ་ནི་2009ཙམ་བར་བརྒྱབ་ནས་སླེབས་དེ་དམག་དེ་རེད་བ། ད་དེའི་སྐབས་སུ་དཀའ་ངལ་ག་རེ་ཟེར་ན་ཆེ་ཆེན་ནང་ལ་དེ་འདྲ་ཡང་ད་ཏོག་ཙམ་ཁ་ཆེ་རོ་ཡིན་ཟེར་བ། ཁོང་ཚོ་ས་ཁུལ་དང་དེའི་མི་དེ་ཚོ་རེད་བ། ཨ་ནི་དེའི་ནང་ལ་མི་ཁ་ཤས་ཤིག་ང་ཚོ་ར་ཤི་ཡའི་འོག་ལ་བསྡད་ཀྱི་མིན་ལོགས་ཀ་བྱེད་མཁན་ལ་དེ་འདྲ་གི་ཤུགས་ཆེ་བོ་དེ་རེད་ཡ། ད་ག་རེ་ང་ཚོ་གི་ད་ཨིན་ཇི་སྐད་ནས་བཤད་ན་སེ་པ་རེ་ཊིསི་ལབ་མཁན་རེད་བ། དེ་འདྲ་དཔེ་ཤུགས་ཆེ་བོ་དེ་རེད་ཡ། ཨ་ནི་ཁོང་ཚོ་ཡ་ཞེད་སྣང་ཚ་ཤུགས་ཆེ་བོ་ཅིག་བརྒྱབ་ལངས་ཅིག་ཐེངས་མ་གཅིག་ལ། སྤྱི་ལོ་2000ཚོའི་སྐབས་སུ་ཨ་ནི་ཆེ་ཆེན་ཁོ་རང་གི་དེ་འདྲ་གི་རྒྱལ་ས་ཁོ་རང་ཁོང་ཚོ་གི་ཟིན་མེད་དེར་ཆགས་རེད་བ། འོ་དེ་འདྲ་སོང་ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་ངོས་ནས་དམག་ཤུགས་ཆེ་ཞེ་པོ་ཞིག་བཏང་བྱས་ཨ་ནི་རྦད་དེ་ཕར་ད་དེ་འདྲ་གི་ང་ཚོ་ལོགས་ཀ་དེ་ཡིན་ལབ་མཁན་དེ་འདྲ་ཆེ་ཆེན་གྱི་མི་དེ་འདྲ་ཡོད་རེད་བ། ངོ་རྒོལ་བྱེད་མཁན། འོ་དེ་ཚོ་ཚང་མ་ཏག་ཏག་བཟོས་ད་ཨ་ནི་རྦད་དེ་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་བྱས་གྲོང་ཁྱེར་མང་པོ་ལ་གཏོར་སྐྱོན་བཏང་འདུག་བ། འོ་དེ་འདྲ་གཅིག་པ་གཅིག་རྐྱང་བྱས་ལབ་ད་ལྟ་ཆེ་ཆེན་ནང་ལ་རེད་བ། དཔེར་ན་དེའི་སྐབས་སུ་ར་ཤི་ཡའི་བྱེད་སྟངས་དང་མི་ལ་བསད་སྟངས་གཏུབ་སྟངས་ཚོ་ལ་ཨ་ནི་རྦད་དེ་འཛམ་གླིང་རྒྱལ་སྤྱིའི་ཁོ་རང་གི་དཔེ་སྐྱོན་བརྗོད་ཞེ་པོ་བྱས་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་གང་ལྟར་2009་དེ་ཚོ་ནི་ད་ཕལ་ཆེར་2002་9་དེ་འདྲ་ཅིག་ནི་དེ་ཆེ་ཆེན་ལབ་མཁན་དེ་ད་ར་ཤི་ཡའི་མངའ་ཁོངས་ཆགས་ཚར་རེད་བ། ད་ར་ཤི་ཡའི་ས་ཁུལ་དེ་འདྲ་ཆགས་རེད། ད་གང་ལྟར་ཆེ་ཆེན་རི་པབ་ལིག་ལབ་ཀྱི་རེད། ད་ད་ལྟའི་ཆ་ལ་ག་རེ་ཟེར་ཨ་ནི་ད་ཆེ་ཆེན་ལབ་མཁན་དེ་གི་པྲེ་སི་ཌེན་ཊི་ལབ་དགོས་རེད་བ། སྲིད་འཛིན་དེ་སུ་ཆགས་ཡིན་ལབ་ན་ད་དེ་གི་ས་ཁུལ་དེ་སྲིད་འཛིན་རོ་དེ་སུ་ཆགས་ཡིན་ལབ་ཟེར་ན་དེ་མིང་ད་གི་དེ་ལ་བྲིས་བཞག་རེད་བ། ད་ད་མིང་འདི་ལ་ད་ལྟ་ཅིག་ཡར་མི་ཞིག་ད་ངས་པར་བསྟན་དགོས་རེད་བ། ད་དེ་ངས་མིང་དེ་ཅིག་བྲིས་བཞག་ཡིན་བསམ་སོང་། དེ་རུང་རམ་ཛན་ཀར་ཏི་ཡུབ་ལབ་མཁན་མི་ཞིག་རེད། ད་ལྟ་ངས་པར་བསྟན་དགོས། རམ་ཛན་ཀར་ཏི་ཡུབ་ལབ་མཁན་མི་ད་ཁོ་ད་ལྟ་ད་ལྟའི་ཆ་ལ་དེ་རེད། ད་ཆེ་ཆེན་ལབ་མཁན་ས་ཁུལ་དེ་པྲེ་སི་ཌེན་ཊི་ཆགས་ཀྱི་རེད་བ། ཨ་ནི་དེ་གི་མི་དེ་ད་ལྟ་དེ་གི་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཧང་སང་གི་དད་པ་ཡོད་རྒྱུ་དང་པུ་ཏིན་གྱིས་ག་རེ་བཤད་ནི་ཉན་མཁན་དེ་འདྲ་མི་ཅིག་ཆགས་ཀྱི་ཡིན་ལབ་རེད། ད་དེ་གི་སྲིད་འཛིན་དེ་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་གི་སྲིད་འཛིན་དེ་ག་ཕའི་སྲིད་འཛིན་ག་འདྲ་ཆགས་རེད་ཟེར་ཨ་ནི་སྔོན་མ་2002་དང་9་དེ་ཚོ་སྐབས་སུ་ཨ་ནི་ད་ལྟ་ཆེ་ཆེན་ནང་ལ་དེ་འདྲ་གི་ད་ང་ཚོ་ལོགས་ཀ་དགོས་ལབ་མཁན་གྱི་མི་དེ་ཚོ་དང་ཨ་ནི་ར་ཤི་ཡའི་དམག་མི་འཛིང་གི་སྐབས་སུ་ཨ་ནི་ཁོང་ཚོ་གིས་ར་ཤི་ཡའི་དམག་མི་ལ་ཕྱོགས་བྱས་ཨ་ནི་ད་ལྟ་ཏག་ཏག་ཟེར་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་སྲིད་འཛིན་དེ་ཁོ་ཆགས་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ། ཁོ་ཡིས་གང་ལྟར་འགོ་ཁྲིད་བྱས་ཨ་ནི་འགོ་ཁྲིད་ཡས་ན་ནི་གང་ལྟར་ཁོ་གི་བཀའ་རྒྱ་འོག་ལ་ཨ་ནི་དེ་འདྲ་གི་ད་ཆེ་ཆེན་གྱི་དམག་མི་ཞེད་སྣང་ཚ་པོ་མང་པོ་ཞིག་ད་ཡུཀ་རེན་གྱི་རྒྱལ་ས་དཔེར་ན་ཀིབ་ནང་ལ་ཡིན་ན་ར་ཨ་ནི་ད་ལྟ་དེ་ས་གྲོང་ཁྱེར་གལ་ཆེ་མ་རི་ཡ་པུལ་ནང་ལ་འཛིང་བསྡད་ལ་རེད་བ། དཔེར་ན་ཆ་བཞག་ན་ཁོ་ཚོ་ངོས་ནས་དཔེ་བརྙན་ཐུང་ཁོ་རང་བསྟན་ཡོད་རེད། ད་ལྟའི་ཆ་ལ་ཆེ་ཆེན་གྱི་དེ་འདྲ་ཕའི་ཊར་ལབ་དགོས་རེད་བ། དམག་མི་དེ་ཚོ་དཔེ་མ་རི་ཡ་པུལ་གྱི་གྲོང་ཁྱེར་ནང་ལ་འཛུལ་བྱས་ཨ་ནི་ཁང་པ་དང་ཁང་པ་འགྲོ་བྱས་ཨ་ནི་ཁོ་ཚོ་ཡི་མི་མང་དཀྱུས་མ་ཚོ་ལ་མེ་མདའ་གཞུས་ལབ་མཁན་དེ་འདྲ་ཞིག་བསྟན་ཡོད་རེད། ཆེ་ཆེན་ཁོ་རང་ཚོ་ངོས་ནས་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་ག་རེ་ཟ། ཕར་ཕྱོགས་ཡུཀ་རེན་གྱི་དེ་འདྲ་ཡང་དམག་མི་ངོས་ནས་ཡང་བརྙན་ཐུང་ཞིག་བསྟན་ཡོད་རེད། བརྙན་ཐུང་ག་རེ་བསྟན་ལབ་ན་ཨ་ནི་ཁོང་ཚོ་རྦད་དེ་ཆེ་ཆེན་གྱི་དེ་འདྲ་གི་ཐང་ག་རེ་དང་ཊེང་ཚང་ཚང་མ་གཏོར་རྒྱག་རྒྱུ་དེ་འདྲ། ཕ་ནས་ཚུར་ར་ཤི་ཡ་ལ་ཡུཀ་རེན་ལ་ཚུར་འཛིང་ག་ཡོང་གི་རེད། ཆེ་ཆེན་གྱི་དམག་མི་དེ་ཚོ་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་ང་ཚོ་ཁ་ལོ་གནམ་གྲུ་དེ་འདྲ་འབམ་ཡོད་གང་ལྟར་དེ་འདྲ་བཏང་རྗེས་ཚང་མ་གཏོར་རྒྱག་གི་དེ་འདྲ་ད་བརྙན་ཐུང་དེ་འདྲ་བསྟན་རེད། དེ་འདྲ་ཡུཀ་རེན་གྱི་ངོས་ནས་རེད་བ། ཨ་ནི་ད་གང་ལྟར་དེ་རྙོག་དྲ་ག་རེ་བྱས་ལབ་ཟེར་ཨ་ནི་ད། གསར་འགྱུར་བྱེད་མཁན་ཚོ་ནས་ག་རེ་བསྟན་རེད་ཟེར་ན་ཆེ་ཆེན་གྱི་དེ་འདྲའི་ད་དམག་མི་ཞེད་སྣང་ཚ་པོ་མང་པོ་ཞིག་ཡུཀ་རེན་གྱི་དམག་མི་བསད་པ་དང་དེ་འདྲ་མང་པོ་ཞིག་བསྟན་རེད། ཨ་ནི་དེ་གི་དེའི་སྐབས་སུ་ཨ་ནི་ད་ལྟ་ཆེ་ཆེན་གྱི་དེ་སྲིད་འཛིན་དེ་ཁོ་རང་མར་འཐེན་བྱས་བརྙན་ཐུང་ནང་འཐེན་བྱས་ཁོས་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་བར་དུ་དེ་འདྲའི་གི་གསར་འགྱུར་འདི་ཞིག་འགྲོ་གི་འདུག་ང་ཚོ་ཆེ་ཆེན་གྱི་མི་དམག་མི་ཞེད་སྣང་ཚ་པོ་ཤི་བ་དང་དེ་འདྲ་མང་པོ་བཤད་འདུག་ཟེར་བ། ངས་གནས་ཚུལ་དེ་ཚོ་ཚང་མ་རྫུན་མ་རྫུན་རྐྱང་རེད། ཨ་ནི་ང་ཚོ་གི་རྦད་དེ་དེ་འདྲའི་ཆེ་ཆེན་གྱི་དམག་མི་སུ་གང་ཤི་མེད། ཤི་ཡ་བཞག་ཞུ་བ་དམག་མི་གཅིག་ལ་དེ་འདྲའི་ཁ་ལ་རྨས་སྐྱོན་ཅིག་དང་ཕོག་མེད་ལབ་ནས་དེ་འདྲའི་ཁོའི་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་ད་ཆེ་ཆེན་དམག་མི་ཡུཀ་རེན་ལ་འགྲོ་ཡ་ཡིན་ན་རེད། དེ་འདྲ་ཅིག་ཡར་ཨ་ནི་དེ་ཡུཀ་རེན་དམག་མི་ཤུགས་ཆེ་བོ་ཞིག་བཀག་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་འདུག་རེད་བ། ག་རེ་ཟེར་ན་ཆེ་ཆེན་དམག་མི་དེ་ཁ་སང་སྔོན་མ་ནས་བཏང་རྒྱུ་མ་གཏོགས་ད་ལྟ་གསར་པ་གས་བཏང་རྒྱུ་མ་རེད་བ། ད་གལ་སྲིད་དངོས་གནས་དཔེ་ཞེད་སྣང་ཚ་པོ་ཡོད་ན་ད་གཅིག་ཐོབ་དགོས་ངེས་འདྲ་བཞག་རེད་བ། ཡིན་ན་ད་ལྟ་བར་དུ་གས་ཐོབ་མི་འདུག་བ་རེད་བ། ཆེ་ཆེན་དམག་མི་དེ་ག་ཚད་ཞེད་སྣང་ཚ་པོ་ཡོད་ན་རེད་བ། དེ་གཅིག་ར་ནི་ཁ་སང་གི་མ་བཏང་དམག་མི་མ་བཏང་ངེས་ལ་ཆེ་ཆེན་གྱི་པྲེ་སི་ཌེན་ཊི་ད་ལྟ་འདི་གི་རན་ཛན་ཀར་དིབ་ལབ་མཁན་དེ་གིས་ད་ནི་ཡུཀ་རེན་གྱི་པྲེ་སི་ཌེན་ཊི་ལ་དེ་འདྲ་སྡིགས་ར་རུ་སྤྲད་ཀྱི་ཡོད་རེད། ཨ་ནི་ཁོས་སྡིགས་ར་ག་རེ་སྤྲད་རེད་ཟེར་ཨ་ནི་ད་ད་ལྟ་ཡུཀ་རེན་གྱི་པྲེ་སི་ཌེན་ཊི་སྲིད་འཛིན་དེ་གིས་ད་ག་རེ་ཁས་ག་རེ་ད་ག་རེ་བྱེད་ཡོད་ལབ་ན་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དགོངས་དག་ཞུ་དགོས་རེད། ཨ་ནི་དགོངས་དག་ད་ག་འདྲ་ཞུ་དགོས་རེད་ཟེར་ཨ་ནི་ད་ཁྱེད་རང་སྲིད་འཛིན་ད་ག་རེ་རྐུབ་བཀྱག་མ་བབས་སྔོན་ལ་ཞུ་དགོས་རེད། ད་རྡོག་རྡོག་མ་བབས་སྔོན་ལ་ནི་ག་ལ་རེད་ཟེར་ཨ་ནི། རྡོག་རྡོག་ད་ལྟ་ར་ཤི་ཡའི་དམག་མི་དང་ནི་ཆེ་ཆེན་གྱི་དམག་མི་བཏང་བྱས་ནི་སྲིད་འཛིན་མ་བབས་སྔོན་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་སྲིད་འཛིན་མ་བབས་སྔོན་ལ་ཨ་ནི་དགོངས་དག་ཞུ་ལབ་མཁན་དེ་འདྲའི་སྐད་ཆ་ཁོས་བཤད་རེད་བ། དེ་འདྲའི་སྡིངས་ཆ་ཆེ་བོ་ནང་ལ་དེ་འདྲ་རྡོག་རྡོག་སྡིགས་ར་སྤྲད་བྱས་འདུག་ད་ག་ལོར་དེ་འདྲ་གི་ང་ཚོ་ར་ཤི་ཡའི་དམག་མི་ཡིན་ན་ར་ནི་དེ་འདྲ་ཆེ་ཆེན་དམག་མི་བཏང་བྱས་ཨ་ནི་ཁྱེད་སྲིད་འཛིན་འདི་མ་བབས་པའི་གཏན་འཁེལ་ཚར་རེད། ད་དེ་མ་བབས་སྔོན་ལ་ཨ་ནི་ཁྱེད་པུ་ཏིན་ལ་དགོངས་དག་ཞུ་ཡ་ཡིན་ན་ར་ཡང་ཨིན་ཇི་སྐད་ནས་ཤོད་ན་པུ་ཏིན་རྩ་ནས་ཕོར་གིབ་ནེས་ལེན་དགོས་ལབ་མཁན་དེ་འདྲ་སྐད་ཆ་ཞིག་ཁོས་བཤད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དུས་ཚོད་ལ་ཆེ་ཆེན་ལབ་མཁན་དེ་དེ་འདྲ་ཡི་ད་ལྟ་ཞེད་སྣང་ཚ་པོ་ཧེ་ཁྱོད་འཛིང་རྒྱུ་ཅིག་བཤད་འདུག་ཡིན་ན་ད་ཞེ་པོ་ཞིག་ཁྱད་པར་ཅིག་བཟོ་ཡི་མེད་ད་ལྟ་གས་མཐོང་གི་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་དཀའ་ངལ་ཅིག་ག་རེ་རེད་ཟེར་ཨ་ནི་ཆེ་ཆེན་ནང་ལོགས་ནས་ཡང་དེ་འདྲའི་དམག་མི་མང་པོ་ཅིག་ཡུཀ་རེན་གྱི་ཆེད་དུ་འཛིང་གི་ཡོད་རེད་ལབ་ད། ད་དེ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་དམག་མི་མེད་རྒྱུ་ཡུཀ་རེན་གྱི་མི་མང་དཀྱུས་མ་དེ་ལ་དང་བླངས་ཀྱི་ཐོག་ནས་ར་ཤི་ཡས་འཛིང་གི་ཡོད་རེད་བ། འོ་ཁོང་ཚོ་གི་བརྙན་ཐུང་བསྟན་རྗེས་ཨ་ནི་ཆེ་ཆེན་ནང་ལ་ཡོད་རྒྱུ་གི་དམག་མི་མང་པོ་ཞིག་ཡུཀ་རེན་གྱི་ཆེད་དུ་འཛིང་གི་འདུག་ལབ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ག་རེ་ཟེར་ན། དམག་གི་ནང་ལ་དམག་རྒྱག་ཡ་དེ་འདྲ་ཆགས་ཀྱི་ལབ་རེད། ད་ང་ཚོ་war in war ལབ་མཁན་དེ་འདྲ་ད། ར་ཤི་ཡ་དང་ཡུཀ་རེན་དམག་རྒྱག་ཡའི་སྐབས་སུ། ད་ཕར་ཆེ་ཆེན་ཁོ་རང་ནང་ལོགས་འཛིང་ཡ་དེ་འདྲ་ཆགས་ཀྱི་ཡོད་ལ་ད་ལྟའི་གསར་འགྱུར་ནང་ལ་ཐོན་གྱི་ཡོད་དེ་འདྲའི་སྐད་ཆ་དེ་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་ན་དེ་འདྲ་ཅིག་འགྲོ་གི་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་མི་མང་པོ་ཅིག་ཞེད་སྣང་ཚ་པོ་སླེབས་ད་ཨ་ནི་ཅིག་རྦད་དེ་ཆེ་ཆེན་ཕའི་ཊར་ལབ་ན་ཧང་སང་གི་རྦད་དེ་ཞེད་སྣང་ཚ་པོ་མི་བསད་པའི་གཏུབ་པའི་མི་བསད་གཏུབ་པའི་ལ་རྦད་དེ་འཛེམ་འཛེམ་སྤུ་ཙམ་མེད་ལབ་མཁན་དེ་ང་ཚོ་ལབ་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ར་ཤི་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་ཆེ་ཆེན་དེ་བཏང་ཡ་དེ་ཨ་ནི་ཡུཀ་རེན་ལ་ཞེད་སྣང་སྐུལ་ཡ་ཆེད་དུ་བཏང་རེད་ལབ་ཀྱི་ཡོད་རེད་ད། ད་ངའི་གནས་ཚུལ་དེ་འདྲ་ཆེ་ཆེན་ལབ་མཁན་གྱི་དམག་མི་དང་དེ་ཚོ་གི་བརྒྱུད་རིམ་ལ་སློབ་སྦྱོང་བྱེད་མཁན་ཁ་ཤས་ག་ལབ་ཀྱི་རེད་ཟེར་ན་ད། ད་ལྟ་གི་ཆེ་ཆེན་གྱི་ད་ལྟ་ར་ཤི་ཡའི་འོག་ལ་ཡོད་རྒྱུ་དམག་མི་དེ་ཚོ་སྔ་མ་དེ་ཚོ་མ་རེད་ལབ་རེད། རྦད་དེ་གཞོན་སྐྱེས་ཡིན་ན་དེ་རྦད་དེ་མི་རབས་འགྱུར་བ་འགྲོ་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་སྔོན་མ་ལ་ཞེད་སྣང་ཚ་པོ་ཡོད་དང་མེད་ལབ་མཁན་དེ་ང་ཚོ་ད་ལྟ་ལྟ་ཡ་ཅིག་ཆགས་ཀྱི་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མིན་ན་ཨ་ནི་ཆེ་ཆེན་ལབ་མཁན་དེ་གི་ཡོང་ལུགས་ཡོང་སྟངས་ཡིན་ན་ར། ཨ་ནི་དེ་ཁོང་ཚོ་དེ་འདྲ་ར་ཤི་ཡ་ལ་དམག་འགྲོ་སྟངས་འགྲོ་ག་འདྲ་སེ་འགྲོ་གི་ཁ་ས་ཡུཀ་རེན་ལ་དམག་ག་འདྲ་སེ་འགྲོ་གི་ཡིན་མིན་ད་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ད་དེ་གི་ཆེ་ཆེན་གྱི་དེ་འདྲ་གི་ལོ་རྒྱུས་དང་ཨ་ནི་ར་ཤི་ཡ་གཉིས་བར་ལ་དམག་ཐེངས་མ་གཉིས་རྒྱག་ཡ་དང་ཨ་ནི་ཆེ་ཆེན་ལབ་མཁན་དེ་ར་ཤི་ཡ་འོག་ལ་ག་འདྲ་འགྲོ་ལབ་མཁན་དེ་ཁོ་ཡང་གཏིང་རིང་པོ་ཞེ་པོ་རེད་ཤག་རེད་བ། ཨ་ནི་དེ་ལོ་རྒྱུས་སྒང་ནས་ཡང་དེ་ག་ལ་ད་ཏིག་སེ་ཕྲ་རྒྱས་པོ་ཞིག་མ་བལྟས་པ་ན་ཨ་ནི་དེ་འདྲའི་ཐུང་ཐུང་ཅིག་ལ་གང་ཡང་ཤེས་ཡ་མི་འདུག་རེད་བ། ད་ཡིན་ན་དེ་རིང་འདི་ལ་ཡང་ཏིག་སེ་ཁོ་གནས་ཚུལ་དང་མ་སོང་ན་ཡང་ཏིག་སེ་ཅིག་ཁོ་རང་རག་ཡ་ཆེད་དུ་ངས་བཤད་ཡིན་རེད་བ། ཨ་ནི་ད་ཕྲ་རྒྱས་པོ་དེ་ངས་རྗེས་ལ་བཤད་ཡི་ཐབས་ཤེས་བྱེད་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་གི་སྐོར་ལ་བྱས། ཨ་ནི་ཆེ་ཆེན་གྱི་དམག་མི་ཡིན་ན་ར་ཨ་ནི་ཆེ་ཆེན་གྱི་ཕའི་ཊར་ལབ་མཁན་དེ་སྐོར་ལ་རེད་བ། དེ་བྱས་ཨ་ནི་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ཟེར་ཨ་ནི་དེ་འདྲའི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཨ་ནི་རྒྱ་ནག་ལ་འགྲོ་ཡ་དེ་སྐོར་ཆགས་ཀྱི་རེད་བ། ད་དེ་ག་རེ་རེད་ཟེར་ཨ་ནི་ད་ཁ་སང་སྤྱི་ཟླ་གཉིས་པའི་ཚེས་24ནས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་འགོ་བཙུགས་རེད་བ། ཨ་ནི་དེ་གི་རྗེས་ལ་ཨ་རི་དང་ཡུ་རོབ་ཨ་ནི་དམིགས་བསལ་གྱི་ད་འཛམ་གླིང་ནང་ལ་རྒྱལ་ཁབ་མང་པོ་ཞིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡ་དང་རྦད་དེ་ངོ་རྒོལ་ཤུགས་ཆེ་བོ་བྱས་རེད་བ། ད་དེ་རྩ་བ་ཉིད་འགྲིག་མ་སོང་ཟེར། ཨ་ནི་ཏིག་གང་ལྟར་ར་ཤི་ཡ་ལབ་མཁན་དེ་ཕར་ལོགས་ཀ་ལྷག་རྒྱུ་ད་ནི་ཁོ་རང་གཅིག་པུ་ཏིག་གྲོགས་མེད་ཁེར་རྐྱང་ལྷག་མཁན་དེ་ཆགས་རེད་བ། ད་མཐའ་མ་དེ་ལ་རོགས་པ་ཡིན་ན་མིན་རྒྱ་ནག་མ་གཏོགས་ཡོད་མ་རེད་བ། ཞེ་པོ་ཞེ་པོ་ཉེ་བོ་བྱེད་མཁན་ཞིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ཡང་འགོ་ནས་ད་ལྟ་འདི་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་འདི་ཨ་ནི་རྒྱ་ནག་ལ་འགྲོ་ཡ་ཞིག་ཆགས་ཀྱི་འདུག་རེད་བ། ཁ་སང་ཕྱི་ཟླ་གསུམ་པའི་ཚེས་29ལ་ཡིན་ས་རེད་བ། ཨ་ནི་ད་དེའི་སྐབས་སུ་ཕར་ཐུག་པའི་སྐབས་སུ་ཨ་ནི་ཝང་དབྱི་དང་ཁོ་གཉིས་ཐུག་ཅིག་གྲོས་མོལ་བྱས། ཨ་ནི་དེའི་སྐབས་སུ་ཝང་དབྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་འདི་རེད་ད། ཨ་རི་དང་ཡུ་རོབ་ཀྱི་ངོས་ནས་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་རྩ་བ་ཉིད་ནས་འགྲིག་ཡ་མ་རེད་ལ། ད་དེ་ཁྲིམས་དང་འགལ་ལ་རེད་བ། སྐད་ཆ་གཅིག་དེ་ལ་རེད་ད། ཨ་ནི་གནད་འགག་ཆེ་བོ་ཞིག་ག་རེ་ཟེར་ན། དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་རྡོག་རྡོག་ག་རེ་ཟེར་ན་དཀའ་ངལ་གསར་པ་བཟོས་རེད་ལ་རེད་ད། དེ་ག་རེ་ལ་རེད་ཟེར་ན་ཨ་ནི་ཨིན་ཇི་སྐད་དུ་མ་སོང་ཀའུན་ཊར་པྲོ་ཌག་ཊིབ་ལ་རེད། ག་རེ་ཟེར་ན་ཕར་འགོ་ནས་དཀའ་ངལ་ཞིག་ཡོང་བ་ཡིན་དེ་འདྲ་ན་ཚ་ཟེར་རྒྱུ་གཅིག་པ་གཅིག་རྐྱང་རེད་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟ་ཨ་རི་དང་ཡུ་རོབ་ངོས་ནས་ཨ་ནི་དེ་འདྲའི་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ནས་རྩ་བ་ཉིད་ནས་འགྲིག་ཡ་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་ལྟ་རྒྱ་མི་ངོས་ནས་བཤད་རེད། ཝང་དབྱི་གིས་རེད་བ། ཕྱི་སྲིད་བློན་ཆེན་ཝང་དབྱི་གིས། ཨ་ནི་དེ་ཡིན་དུས་ཕྱི་སྲིད་བློན་ཆེན་ཝང་དབྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་དེ་ག་རེ་ཟ་རྒྱ་ནག་གི་འབྲེལ་བ་དེ་ཨ་ནི་རྦད་དེ་མཐའ་མེད་རྒྱུ་ཡིན་ལབ་རེད་ད། No limit, limitless ཡིན་ལབ་རེད་བ། ད་དེའི་སྐད་ཆ་དེ་ཁ་སང་སྔོན་མ་ད་ར་ཤི་ཡའི་ངོས་ནས་དམག་མ་བརྒྱབ་སྔོན་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རྒྱ་ནག་ལ་འགྲོ་ཡིན་པ། ཨོ་ལིམ་ཕིག་གི་དེ་འདྲ་སྐུ་མགྲོན་དང་སྟབས་བསྟུན་ཅིག་འགྲོ་ཡིན་པ། ཨ་ནི་དེའི་སྐབས་སུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་བྱས་སྐད་ཆ་བཤད་རེད་བ། ཨ་ནི་དེའི་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ཁོང་ཚོ་གི་འཛམ་གླིང་རྒྱལ་སྤྱིའི་ནང་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ར་ཤི་ཡ་དང་ཨ་ནི་རྒྱ་ནག་གི་འབྲེལ་བ་དེ་དེ་ཡིན་ལབ་རེད། རྦད་དེ་མཐའ་མེད་རྒྱུ་དེ་འདྲ་ཡིན་ལབ་རེད། ད་ལི་མིཊ་ལེ་སི་ཡིན་ལབ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ད་ལན་ཡང་བཤད་རེད། ད་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་རེད་བ། ད་རྡོག་རྡོག་དེ་གིས་ག་རེ་སྟོན་གྱི་རེད་ཟེར་ན་ཨ་ནི་ཨ་རི་དང་ཡུ་རོབ་དེ་ཚོས་རྒྱ་ནག་ལ་ག་ཚོད་ཀྱི་དེ་འདྲའི་ག་ལབ་ད་སྡིགས་ར་སྤྲད་དང་ག་ཚོད་ཀྱི་གནོན་ཤུགས་སྤྲད་པ་ཡིན་ན་གང་ལྟར་ང་གཉིས་ཀྱི་འབྲེལ་བ་དེ་མུ་མཐུད་འགྲོ་གི་ཡིན་ལབ་མཁན་དེ་འདྲའི་སྐད་ཆ་དེ་ཁོ་རྣམ་འགྱུར་ཤུགས་ཆེ་བོ་སྟོན་གྱི་རེད། དེ་ག་རེ་རེད་ཟེར་ན་ཁ་སང་སྔོན་མ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་པུ་ཏིན་གྱི་སྐད་ཆ་དེ་བཤད་རོགས་ད། མཐའ་མེད་རྒྱུ་ཡིན། ཨ་ནི་དེ་འདྲ་གི་ཤུགས་རྐྱེན་ཅིག་ལ་བརྟེན་བྱས་ཨ་རི་དང་དེ་ཚོ་ག་རེ་དོགས་པ་ཟ་ཡི་རེད་ཟེར། ཨ་ནི་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་དཔལ་འབྱོར་དང་དམག་གང་ནས་རོགས་པ་བྱེད་འོང་ཟེར་དོགས་པ་ཞེ་པོ་ཟ་ཡི་རེད་བ། དེ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁ་སང་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཞི་ཅིན་ཕིང་ལ་ཁ་པར་བཏང་ར། ཨ་ནི་དེ་འདྲ་ཨ་རི་གི་དེ་འདྲའི་ད་ང་ཚོ་གི་ག་རེ་གནད་ཡོད་ཀྱི་མི་སྣ་མཐོ་ཤོས་ཇེག་སེ་ལི་ཝན་དང་ད་ལྟ་དེ་ཡང་ད་ལྟ་རྒྱ་ནག་གི་དེ་འདྲའི་ད་ང་ཚོ་གི་དམར་ཤོག་གི་འགོ་ཁྲིད་མཐོ་ཤོས་ད་ལྟ་ཡང་ཇེ་ཅེ་གཉིས་དེ་ཨི་ཊ་ལི་རྒྱལ་ས་རོམ་ན་ཐུག་རེད་བ། དེ་གནད་དོན་དེའི་སྒང་ལ་ད་གང་ལྟར་དེ་ཁོ་གཉིས་ཀྱི་འབྲེལ་བ་དེ་ག་ཚོད་ཀྱི་མཐའ་མེད་པ་ཡིན་ན་གང་ལྟར་ད་ལྟ་རོགས་པ་བྱས་ན་འགྲིག་གི་མ་རེད་ལབ་མཁན་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་དང་ཡུ་རོབ་ཀྱིས་ག་ཚོད་ཕར་གནོན་ཤུགས་སྤྲད་པ་ན་ད་དུང་གང་ལྟར་སྐད་ཆ་ག་རེ་ལབ་ཀྱི་རེད་ཟེར་ན་རྡོག་རྡོག་ག་རེ་ལབ་ཟེར་ན་ཨ་ནི་ང་གཉིས་ཀྱི་འབྲེལ་བ་དེ་མཐའ་མེད་པ་ཡིན་ལབ་མཁན་ད་མུ་མཐུད་ཡིན། ང་ཚོ་ལ་འགྱུར་བ་མེད་ཟེར་སྐད་ཆ་དེ་ད་དེ་སྤྲད་ཀྱི་རེད་བ། དེ་བྱས་འདི་མཉམ་དུ་ད་དེ་གི་ད་ཝང་གིས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན་ད་ལྟ་ང་ཚོ་ར་ཤི་ཡ་དང་ད་ལྟ་རྒྱ་ནག་གི་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་འཕོ་འགྱུར་དང་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་ལ་ལྟ་སྟངས་དེ་ག་རེ་ཡིན་ལབ་ན་ཨ་ནི་no confrontation ལབ། ཨིན་ཇི་སྐད་བཤད་ན་no confrontation ལབ་ན་ཨ་ནི་གཅིག་ལ་བརྙས་བཙག་ཡ་འདྲ་བོ་དང་གཅིག་ལ་དེ་འདྲའི་དཀའ་ངལ་སྤྲད་ཡ་དེ་འདྲ་གང་ཡང་མེད་ལབ། ཨ་ནི་ང་ཚོ་གི་ཆབ་སྲིད་ལངས་ཕྱོགས་དེ་ག་རེ་ཟེར་ན་non-alignment ཡིན་ལབ། Non-alignment ལབ་ན་ག་རེ་ཟེར་ན། ཚོགས་པ་ཞིག་དང་དེ་འདྲ་གི་ཚོགས་པ་ཞིག་ལ་འཛུལ་ཡ་གང་ཡང་མ་ཡིན་པ་དཀྱིལ་མ་ལ་བསྡད་དེ་ཡིན་ལབ། ད་དེ་སྔོན་མ་རྒྱ་གར་བསྡད་རོགས་དམག་ཆེན་གྲང་དམག་དེ་ཚོ་སྐབས་སུ་རྒྱ་གར་ཨ་རི་དང་ཨུ་རུ་སུ་གཉིས་ཆ་ལ་འཛུལ་ཡོད་མ་རེད། འོ་དེ་འདྲ་བོ་ཡིན་ལབ། ད་རྡོག་རྡོག་འདི་གི་ཤུགས་ལ་ག་རེ་བསྟན་གྱི་རེད་ལབ་ན་ཨ་ནི་ད་ང་ཚོ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་ངོས་ནས་རྒྱལ་ཁབ་གསུམ་པ་ཅིག་ལ་གནོད་སྐྱེལ་ཡ་རེད། རྒྱལ་ཁབ་གསུམ་པ་ཅིག་ལ་དེ་འདྲ་གི་དམག་རྒྱག་དེར་གལ་ག་ལོ་ད་དེ་འདྲའི་དཀའ་ངལ་སྤྲད་དེར་གལ་བྱེད་ཀྱི་མེད་ལབ། ད་དེ་ཆ་ལ་ད་དེ་སུ་ཡིས་བྱེད་ཀྱི་འདུག་ལབ་ན་ཨ་ནི་ཨ་རི་དང་ཡུ་རོབ་དེ་ཚོ་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད། ག་རེ་ཟེར་ན་ཨ་རི་ངོས་ནས་ད་དེ་ཚོ་ལོ་རྒྱུས་སྒང་ནས་ཆ་བཞག་ན་ནེ་ཊོ་ལབ་མཁན་གྱི་ཚོགས་པ་དེ་ཡོད་རེད། དམག་སྒང་ནས་དེ་ཏོག་ཙམ་ར་ཤི་ཡ་ལ་དཀའ་ངལ་སྤྲད་འདུག་ལབ་ཡོད་རེད་བ། ད་དཔུང་སྒྲིག་བྱས། ཨ་ནི་དེང་སང་ཉེ་ཆར་རང་དེ་འདྲ་གི་ད་ང་ཚོ་བའི་རྒྱལ་ཁབ་གསུམ་མཉམ་དུ་ཡོད་པ་འདི་ཨོ་ཁུ་སི་ལབ་མཁན་ཞིག་འདི་ཨོ་སི་ཀྲུ་ལི་ཡ་རེད། དབྱིན་ཇི་རེད། ད་ལྟ་འདི་ག་རེ་ཟ་ཨ་རི་ཁོ་ཚོ་གསུམ་གཅིག་དཔུང་སྒྲིག་དེ་རེད། ཨ་ནི་དེ་ད་ཀོཌ་ལབ་མཁན་རྒྱལ་ཁབ་བཞི་ཅིག་ཡོད། ཨོ་སི་ཀྲུ་ལི་ཡ་དང་རྒྱ་གར་འཇར་པན་ཨ་རི་ཁོ་ཚོ་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་རྒྱ་ནག་དང་ར་ཤི་ཡའི་ངོས་ནས་ཀྱི་ རྩ་བ་ཉིད་འགྲིག་གི་མི་འདུག་ལ། དེ་ཚོ་དེ་འདྲ་ཟེར་བ་ཡིན་ན་ཨ་ནི་དེ་གི་ཕྱོགས་གཅིག་ནས་གང་ལྟར་རྒྱལ་ཁབ་གསུམ་པ་ཅིག་ལ་དཀའ་ངལ་སྤྲད་ཡིན་ན་རྒྱལ་ཁབ་གསུམ་པ་ཅིག་ལ་ཀྱག་ཀྱག་བྱེད་མཁན་འདྲ་འདུག་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཆབ་སྲིད་ལ་ཁོང་ཚོ་རྦད་དེ་ངོ་རྒོལ་ཡིན་ལ། ད་ལྟའི་ཆ་ལ་འོ་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར། ཨ་ནི་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ཆབ་སྲིད་བསྟན་སྟངས་དང་དེ་ཚོ་ཚང་མ་རྩ་བ་ཉིད་འགྲིག་གི་མི་འདུག་ཨ་ནི་རྒྱ་ནག་ངོས་ནས་ཁས་ལེན་བྱེད་ཀྱི་མེད་ལབ་མཁན་སྐད་ཆ་བཤད་ཤེས་འདུག་ཨ་ནི་དེ་ལ་ཧྲོ་བ། དེ་བྱས་ན་ད་དེ་དེ་རིང་གང་ལྟར་ང་ཚོ་ཡི་བརྙན་ཐུང་གི་གནད་དོན་གསུམ་པ་རུ་དེ་ཆགས་འདུག་བ། ཨ་ནི་གནད་དོན་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གི་མངའ་ཁུལ་ཡིན་ན་དེ་གི་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་ད་རྒྱལ་ཁབ་ཆུང་ཆུང་སོ་ལོ་མོན་ལབ་མཁན་དེ་ནང་གླིང་ཕྲན་ནང་ལ་ཨ་ནི་དེ་འདྲའི་རྒྱ་ནག་གི་དམག་སྒར་སླེབས་ཀྱི་ཉེན་ཁ་ཤུགས་ཆེ་བོ་འདུག་ལབ་རེད། དེ་འདྲའི་གི་ད་མཚོ་དམག་སླེབས་ཀྱི་དེ་འདྲའི་གི་སྙན་ཐོ་ཅིག་ཁ་སང་ཉི་མ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གཉིས་ཀྱིས་བསྟན་ཡོད་རེད། རེད་བ། ད་སོ་ལོ་མོན་ཨའི་ལན་ལབ་མཁན་དེ་རྒྱ་ནག་འགྲམ་ད་ག་རང་ཁ་ཟེར་ཨོ་སི་ཀྲོ་ལི་ཡའི་འགྲམ་ད་ག་རང་ཡོད་རེད། ད་དེ་ག་ལ་ངས་གནས་ཚུལ་ཐུང་ཐུང་ཞིག་བཤད་པ་ཡིན་ན། ཨ་ནི་ཁ་སང་སྔས་མ་ད་སོ་ལོ་མོན་ནང་ལ་མི་མང་གིས་སྐད་འབོད་ཞེ་པོ་བརྒྱབ་བྱས་ཨ་ནི་རྒྱ་ནག་གི་དེ་འདྲ་གི་མི་དེ་ས་ཆའི་ན་ཀྲང་ལོ་རེད། དེ་ཚོ་ལ་མེ་སྲེག་ཞེ་པོ་རྒྱག་ག་ཆགས་སོང་། ཁ་སང་མ་བརྙན་ཐུང་ཞིག་ཟེར་ཡོད་བ། འོ་དེ་གི་རྒྱལ་ཁབ་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་སོ་ལོ་མོན་གྱི་སྲིད་འཛིན་དེ་ད་སོ་ལོ་ཝེ་ཀེ་ཡིན་བསམ་སོང་རེད་བ། ཁོ་ཡིས་ད་ཆབ་སྲིད་འགྱུར་བ་མང་པོ་ཞིག་བཏང་བྱས་ཨ་ནི་རྒྱ་ནག་ལ་འབྲེལ་བ་ཡག་པོ་བཞག་ཡ་དང་ཨ་ནི་རྒྱ་ནག་གི་དེ་འདྲའི་མཚོ་དམག་དེ་ལ་སླེབས་ཀྱི་ད་ཆོག་མཆན་སྤྲད་ན་དེ་འདྲ་གི་སྐད་ཆ་མང་པོ་ཞིག་སླེབས་འདུག་ལ། འོ་དེ་འདྲ་སོང་ཨ་ནི་དེ་འདྲ་རྒྱ་ནག་གི་མཚོ་དམག་དེ་ལ་སླེབས་པ་ཡིན་ན་ཐད་ཀར་ཨ་རི་ཨོ་སི་ཀྲོ་ལི་ཡ་དེ་ཚོ་ལ་དཔེ་ཤུགས་རྐྱེན་དང་སྡིགས་ར་འཇིགས་སྣང་ཞེ་པོ་ཅིག་སླེབས་སོང་། དེ་རྩ་བ་ཉིད་འགྲིག་གི་མ་རེད་ལབ་ཡིན། དེ་འདྲ་ད་ལྟའི་ཆ་ལ་སྐད་ཆ་ཤུགས་ཆེ་བོ་ཅིག་སླེབས་ཡོད་རེད། ད་སྤྱིར་བཏང་ད་སོ་ལོ་མོན་ཁོ་རང་གི་གྲོས་ཚོགས་ནང་ལ་ཨ་ནི་ད་ལྟ་སྲིད་འཛིན་དེ་གིས་དེ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། དེ་ག་རེ་ཟ། རྒྱ་ནག་གི་དེ་འདྲ་གི་མཚོ་དམག་ཡོང་བ་དང་དེ་ཚོ་ཚང་མ་དེ་འདྲ་གི་སྙན་ཐོ་དེ་སྙན་ཐོ་རྫུན་མ་རེད། དེ་དཔེ་དེ་རྩ་བ་ཉིད་ནས་དེ་འདྲ་བདེན་པ་མ་རེད་ཟེར་ཁོ་རང་གིས་ཁས་ལེན་གྱི་ཡོད་མ་རེད་བ། ད་ཡིན་ན་ག་ད་དེ་འདྲ་གི་དོགས་པ་དང་དེ་འདྲ་གི་གནས་ཚུལ་ཅིག་ག་ལ་གང་འཚམ་ཞིག་ཡོང་གི་ཡོད་པ་དེ་ཁོ་བདེན་པ་རུ་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་སོ་ལོ་མོན་གླིང་ཕྲན་ལབ་མཁན་དེ་སྔས་མ་ཁོ་ཚོ་གིས་སུ་ངོས་འཛིན་བྱེད་མཁན་ཐའེ་ཝན་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱ་ནག་ངོ་མ་ཡིན་རྒྱུ་དེ་རྒྱ་ནག་གི་གཞུང་འདྲ་བོ་དེ་རེད་བ། ཁོ་ཚོ་གིས་ད་ལྟ་རྒྱ་ནག་གུང་ཁྲན་ཏང་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་རྗེས་ལ་དེའི་སྲིད་འཛིན་དེ་སླེབས་བྱས་ཨ་ནི་མཐའ་མ་དེ་ལ་གུང་ཁྲན་ཏང་ངོས་འཛིན་བྱས་ཨ་ནི་གོ་མིན་ཁ་ལོ་ད་ཐའེ་ཝན་དེ་ཁོ་ཚོ་གིས་ད་ངོས་འཛིན་བྱས་ཡོད་མ་རེད། འགྱུར་བ་བཏང་རེད། འོ་དེ་འདྲ་གི་གང་ཟག་དཀའ་ངལ་དེ་ལ་བརྟེན་ནས་ཨ་ནི་ཁ་སང་སྔས་མ་སྐད་འབོད་རྒྱག་ཡ་དེ་ཆགས་རེད། ད་ཆའི་ན་ཀྲང་ནས་མེ་སྲེག་རྒྱག་ཡ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་ནི་འཕོ་འགྱུར་ཞིག་སླེབས་འདུག་རེད་བ། ཨ་ནི་འདི་གི་ད་འཕོ་འགྱུར་དེ་གང་རེ་ཅིག་ལ་འགྲོ་ཡི་འདུག་ཨ་ནི་ཡང་བས། གནས་སྟངས་དེ་ད་འགྱུར་བ་ཡག་ག་ལ་འགྲོ་ཡི་འདུག་སྡུག་ག་འགྲོ་ཡི་འདུག་ཨ་ནི་ངས་རྗེས་ལ་ཏན་ཏན་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད་ལགས་སོ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་འདུག་སེ་རིང་དྲགས་ཡི་འདུག་ཨ་ནི་རྗེས་ལ་ཡང་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད་ལགས་སོ། ཐུགས་རྗེ་གནང་། ཨ་ནི་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་འཇགས་པོ་བྱེད།